གང་ཟག་བསོད་ནམས་དང་དེ་འདྲ་མེད་ན། དེ་ནི་སྦྱང་བྱེད། དེ་ནི་ཞི་གནས་ལྷག་མཐོང་སྒོམ་ཡ་ཟེར་གྱི་འདུག་དང་མི་རྟག་པ་སྒོམ་ཡ་ཟེར་གྱི་འདུག་ད་ལམ་ཁོ་རང་ཕ་ཁོ་རང་ནང་པ་སངས་རྒྱས་པའི་གི་ལམ། ཐེག་པ་ཐུན་མོང་གི་ལམ་ནས་འགྲོ་རྒྱུ་རང་རེད། ད་བསོད་ནམས་ཡོད། རང་ལ་ཚོགས་རྫོགས་སྒྲིབ་སྦྱང་གི་ལག་རྗེས་ཡོད་པ་ཡིན་ན། དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ག་རེ་ཟེར་དགོས་རེད། སྦྱང་བྱེད་ག་ཚ། སྦྱང་བྱེད་ཟེར་དུས་ག་ན་ད་བཀྲུ་ཡག་གི་ཅ་ལག་དང་ཟེར་དགོས་རེད། ཡིག་རྩིས་འདྲ་པོ་དེ། དེ་ད་ལྟ་ནས་དེ་ནི་སྤྱན་རས་གཟིགས་ཡིན་སྒོམ་དེ་ཆོག་ཡ། ད་ལྟ་ནས་ད་དེ་གནད་འགག་ཆེན་པོ་རེད། འབྲས་བུ་ལམ་བྱེད་ཟེར་ཏེ། སྤྱན་རས་གཟིགས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་ཟེར་དགོས་རེད་པ་ད། སང་ཉིན་གནངས་ཉིན་ལམ་དཀའ་ལས་རྒྱབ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 ་སངས་རྒྱས་ཀྱི་གོ་འཕང་སྤྱན་རས་གཟིགས་ཀྱི་གོ་འཕང་བཀོད། སྤྱན་རས་གཟིགས་གོ་འཕང་ཐོབ་དགོས་ཀྱི་ཡོད་བསམ་པའི་དམིགས་ཡུལ་དེ་རེད་དེ། ད་ལྟ་དམིགས་ཡུལ་ཡང་དེ་རེད་ལ། ད་ལྟ་ནས་སྤྱན་རས་གཟིགས་ཡིན་བསམ་བསྡད་དགོས་པ་ད། དེ་ནི་དེ་མ་ནོར་བ་རེད་དེ། དཔེ་མ་སྲིད་ཀྱི་ཐབས་ཤེས་ཡག་པོ་ཅིག་ཆགས་འདུག་དེ་ཡག་པོ་ཡིན་པའི་རྒྱུ་མཚན་དེ་ཁ་སང་ཁ་ཉིན་ཡང་ཞུས་ཡིན། དཔེར་ན། གསེར་སྦྱང་བརྡར་མ་བྱས་ཆོག་རྡོ་ནང་བཞིན་ཅིག་གསེར་དང་སྦྱང་། དེ་ནི་བར་ཅིག་ད་གསེར་མགར་བ་མཁས་པ་གིས་གང་ཡང་མ་བཟོས་ཆོག་ཕར་ལྟ་ས་ལ་ཚོར་བོ་རྡོག་རྡོག་རྡོ་ནང་བཞིན་དེ། དེ་ལ་འདི་གསེར་ཡིན་བསམ་ན། བསམ་བསྡད་ན་འབྲས་བུ་ལམ་བྱེད་ཆགས་བསྡད་པ་རེད་པ་ད་ཁོ། ག་རེ་ཟེར་ན་འདི་གསེར། གང་གསེར་ལ་བལྟས་ཚེ་རྒྱུས་ཡོད་མཁན་གྱི་མིག་གིས་འདི་ཐལ་ལ་དེ་ཚོ་མཐོང་གི་ཡོད་ས་མ་རེད། དང་པོ་ནས་ཨ་ཁོ་ད་གསེར་རེད་པ་ཟེར་ལམ་སང་ཁོ་རང་ཨམ་བག་ལ་གཏུག་རྐྱང་རེད། ད་ཁོ་གསེར་རྒྱུས་མེད་མཁན་ཚོ་ཁོ་ཚ་རེ་ཚོ་རེ་འདྲ་ད་འདི་ད་ཅི་ཨ་འདྲ་ག་འདྲ་འདྲ་ཡིན་ན་ཟེར་ནས་ཕ་ཐེ་ཚོམ་བྱས་ནས་ད་འདི་ད་ག་འདྲ་ཡིན་ན་ཟེར། ད་གསེར་ལ་བལྟས་ཚེ་རྒྱུས་ཡོད་མཁན་ཡིན་ན་ག་རེ་མི་དགོས་ག་རེ་ཚོར་བ་ན་ཁོ་ད་གསེར་རེད་པ་ཟེར་ནས་ལམ་སང་ཁོ་རང་ཨམ་བག་ལ་གཏུག་རྐྱང་རེད། འབྲས་བུ་ལམ་བྱེད་བྱེད་དགོས་རེད་པ་ད་ཁོ། འབྲས་བུ་དེ་གསེར་དགོས་པར། བྱས་ཙང་དེ་ག་ནང་བཞིན། དེ་ནི་ད་ལམ་འབྲས་ལ་སོགས་པར་གསུངས་ཡོད་རེད། ཞེན་པའི་ཤུགས་ནི་འབྲེལ་པས་མི་བསླུ་བ་ཟེར་ནས་ད། རང་གི་ངོ་བོ་དེ་འཕགས་པ་ཐུགས་རྗེ་ཆེན་པོ་ཡིན་པ་དེ་བླ་མ་ཚོ་གིས་ཡང་གསུངས། རང་གིས་ཡང་དེ་ལ་ཐོས་བསམ་བྱས། དེ་གི་དངོས་གནས་ཡིན་ས་རེད་བསམ་ནས་རང་ལ་ཡིད་ཆེས་བྱས། དེ་ནས་ཉམས་ལེན་བྱེད་དུས་གོ་ན་ད་དེ་ལ་ཞེན་པ་བྱས་ཟེར་དགོས་རེད་པ་ད། དེ་བསྒོམས་ནས། སྦྱང་བྱེད་དེ་དེ་ཆགས་ཀྱི་རེད། ད་སྦྱང་བྱེད་ཡག་ཤོས་རེད། ད་དེ་དཔེ་སྦྱང་བྱེད། དེ་ནས་འབྲས་བུ། ད་གང་ཟག་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་ཐོབ་ཡ་དེ། དེ་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་གོ་འཕང་ག་རེ་ཡིན་ན། ད་དེ་རེད་གོ། ད་གཙོ་བོ་ད་ལྟ་མཚན་བཅས་ཀྱི་རྣལ་འབྱོར་སྒོམ་དུས་གང་ན། འདི་འདྲ་རེད་མ་གཏོགས་ཁ་རོ་འདི་ནས་ཡང་ཅིག་འཕགས་པ་སྤྱན་རས་གཟིགས་སྒོམ་དགོས་རེད་ཟེར་ནས་ཅིག་མི་གཅིག་ལབ། དེ་ནི་དེ་ང་ཚོ་བཟོ་བསྡད་དགོས་པ་མ་རེད་གོ། རེ་རེ་བཞིན་དུ་རྒྱུ་མཚན་དཔེ་མ་སྲིད་རེ་རེ་བཞིན་དུ་ཡོད་རེད། ཧ་ཅང་གི་རྒྱུ་མཚན་ཤུགས་ཆེ་པོ་རེད། འདི་དངོས་གནས་ཚན་རིག་རེད་དེ་རོ། ཚན་རིག་ངོ་མ་དེ་འདི་རེད་དེ་རོ། ཚན་རིག་ངོ་མ་དེ། དངོས་པོའི་གནས་ཚུལ་ངོ་མ་དེ་དང་མཉམ་དུ་བེད་སྤྱོད་ཁོ་ངོ་མ་དེ་བྱེད་དགོས། ད་འདི་དེ་བསོད་ནམས་མེད་ན་ད་གོ་གི་མ་རེད་པ་ཡང་། ཚན་རིག་ངོ་མ་རེད་དེ། དངོས་པོའི་གནས་ཚུལ་ངོ་མ་ལ་ཡ་ག་རེ་ཟེར་དགོས་རེད། གནད་དུ་བསྣུན་དགོས་རེད། བྱས་ཙང་དེ་གི་ག་རེ་ཟེར་དགོས། བསམ་བློ་བཏང་སྟངས་དེ་སླེབས་པ་ཡིན་ན་དེ་ཚེ་ཐུགས་ཕན་གསོས་ན་གསོས་ཡོང་དྲན་གྱི་འདུག།